ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་ད་ལྟ་གནས་གཉིས་པ་ཅིག་འདིར་སླེབས་སོང་། དེ་ལ་ད་ལྟ་འདི་རེད་འདུག་ཁོ་རང་ཚོ་གི་སོན་བྷན་དར་འདྲ་བོ་ལབ་ཀྱི་འདུག་དེ་ལ་ཡོད། དེ་ལ་ང་ཚོའི་གི་བོད་པའི་གི་ག་རེ་ལབ་ཀྱི་ཡོད་ན། དེ་ལ་ང་ཚོ་རྒྱ་གར་དེ་ཚོ་གི་སོན་བྷན་དར་ལབ་ཀྱི་འདུག་ད་གནས་ག་བ་ཡིན་ནའི་ཚོང་ཡོད་ཡོད་རེད་བ། འགྲོ་སྤུན་ཀྱག་ཁྲིད་ག་འདི་སྐས་འཛེག་དེ་ང་འདི་པར་རྒྱན་ལེ། ད་འདི་འདི་རེད་ཤག Son Bhandar. This monument has been declared to be national importance under the Ancient Monument and Archaeological Site Remains Act. And the area top 100 meters from the project limit further beyond, it's up to, has been declared. ད་འདི་ཞེ་དྲག་བྲིས་མི་འདུག་ར། འདི་ནང་ལོགས་ལ། ཝ་དེ་སྤྲེའུ་དེ་ཚོ་ག་འདྲ་སྐྱིད་པོ་བསྡད་ཤག་འདུག་ཨ། ཝའོ་དེ་ད་འདི་གཅིག་གི་བྲག་ཕུག་འདྲ་བོ་ད་ཡིན་ས་རེད། འབྲེལ་བ་ཡོད་རྒྱུ་ཨ། འདུག་ཨ་རེད། རྣམ་པ་ཚོ་མཇལ་གྱི་ཡོད་ན། འདི་ང་ཚོ་ཉི་མ་གཅིག་གི་ནང་ལོགས་ལ་ཚང་མ་ཚུད་འགྲོ་གི་རེད་ད། ད་ལྟ་བྱ་རྒོད་ཕུང་པོ་རི་བྱས། འདི་ནི་ཕར་ནཱ་ལེནྡྲ་འགྲོ་གི་རེད་བ། མ་ཎི་པདྨེ་མ་ཎི་པདྨེ། འགྲོ། དེ་ནས་སྐས་འཛེག་འདུག་ད། འགྲོ། མ་ཎི་པདྨེ་ཧཱུྃ་མ་ཎི། བྲག་ཕུག་སྒོམ་རྒྱག་ས་འདྲ་བོ་ཡིན་གྱི། སྐོར་ར་ཅིག་རྒྱབ་ཨ་འགྲོ། ནའིཊ་བི་ཞན་ག་འདྲ་ཡག་པོ་འདུག་ ད་འདི་གོ་པྲོ་ཡིན་ན་ད་མཐོང་གོ་ར་མ། དེ་ལ་ག་འདྲ་ཡག་པོ་མཐོང་། हाँ? जो इच्छा है, कर देते हैं। भगवान बुद्ध साथ भी बैठे थे। माला सटा लीजिए, जो इच्छा है भगवान बुद्ध का, दक्षिणा ही देते हैं। वो मुझे दान करते हैं। पूजा के नाम से ही हाँ, सांगे, सांगे, भगवान बुद्ध। भगवान बुद्ध। बुद्ध, बुद्ध, बुद्ध। माथा टेक कर को। माथा टेक कितना दिन? 7 दिन। बुद्ध। सांगे खूब, सांगे, सांगे, सांगे। अपना, अपना हाथ से दक्षिणा देते हैं। माथा टेक करके अंगला बत्ती जला के बाबू ऐसे पूजा करते हैं, अपना हाथों से खाता देते हैं, जो नहीं इच्छा है जो दान देते हैं, नहीं इच्छा है तो कोई जोर जरूर नहीं बाबू। जगह का नाम है सोनो भंडार। गुरु ने पीछे लो रे। सोनो भंडार, सोनो भंडार। གུ་རུ་རིན་པོ་ཆེ་མ་རེད། སངས་རྒྱས། སངས་རྒྱས། སངས་རྒྱས་ན། སངས་རྒྱས་སྟོན་པ། तोड़ दिया, तोड़ दिया। རེད་ཤག་རེད། ये बहुत हो गया। किसने तोड़ा? मुसलमानों लोग। अच्छा। खंडित कर दिया। ཁ་ཆེ་གི་དེ་ཆེ། ཁ་ཆེ་གི་གཏོར་རེད། ཁ་ཆེ་གཏོར་བཅུག་རེད། ཨོ་ཁེ། ལགས་སོ། पंडित को पूछने का। ད་ལྟ་སངས་རྒྱས་ཀྱི་རྩིག་པ་སྒང་ལ་ད་ལྟ་བརྐོས་ལབ་ར། ཨོ་དེ་འདྲའི་འགྲོ་ཞིག་འདུག་ཁོ་ཚོ་གི་ལབ་ཡ་བྱས་ན་ད་ལྟ་ཁ་ཆེ་གི་དེ་ཚོ་བརྐོས་གཏོར་རེད་འགྲོ་ལབ་སོང་། ད་དངོས་གནས་ཡིན་པས་ཧ་གོ་མ་སོང་། ད་འདི་ལ་ཅིག་འདུག་རོ། འདི་ལ། गाइड को मदद करेगा दीदी। बाबू। ये दिया ना मैंने। ये वाला मेरा बच्चा ने दिया है। ཨ་ལས་ད་འདི་སྔོན་མ་འདི་ཡིན་ས་རེད་བ། ལྷ་ཁང་འདྲ་བོ་མཆོད་རྟེན། འདི་ཡང་ལྷ་ཁང་ཡིན་ས་རེད་བ། སྔོན་མ་འདི་ལྟ་བུ་འདི། ཨོ་ཡ། འདི་ཚང་མ་འདི་རེད་ཤག་སྔོན་མ་ལྷ་ཁང་ཡིན་ས་རེད། འདི་ཚང་མ་དཔེ་རྙིང་པ་རེད་དོ། འདི་ད་ཁོང་ཚོ་གི་དཔེ་གཏོར་བཤིག་ཧོར་བཏང་ཤག་འདི་ཞལ་རས་ཚང་མ། དཀོན་མཆོག་གསུམ། ཞལ་རས་ཚང་མ་འདི་བཟོས་འདུག་འཕྲོ་བརླག་བཏང་འདུག་ཨ། ཞལ་རས་པུ་ར་འཕྲོ་བརླག་བཏང་འདུག་ཤག་འདི། उठो ना, चलो आगे चलो, आगे चलो, बांध देता हूँ, आगे चलो। ས་འདི་ཁོ་རང་ཚོ་གི་ལོ་རྒྱུས་ཅིག་ཡོད་ས་རེད་རོ། ལོ་རྒྱུས་ཅིག་ད་འདི་ལོ་རྒྱུས་ང་ཚོ་ཞེ་དྲག་ཧ་གོ་མ་རེད་བ། ད་འགྲོ། ད་ཚར། ཨོ་ཁེ། ད་ང་ཚོ་ད་ལྟ་ཨོ་ཧ་གོ་མ་སོང་། ང་ད་དེ་དྲན་པ་བརྗེད་ཤག་ག་དུས་ནས། ད་ང་ཚོ་ད་ལྟ་དེ་ནཱ་ལེནྡྲ་ཡུ་ནི་ཝར་སི་ཊི་སློབ་གཉེར་ཁང་ལབ་དགོས་རེད་བ། དེ་ལ་སླེབས་སོང་རེད་བ། ནཱ་ལེནྡྲ། ཨ་ནི་ཡར་ནང་ལོགས་འཛུལ་རེད་བ། འདི་གི་ལོ་རྒྱུས་ལབ་ནས་མི་འདུག་ཐུང་ཐུང་ཅིག་རྣམ་པ་ཚོ་ལ་བཤད་དགོས་རེད་བ། དེ་ད་ལྟ་དེ་ཕྱི་ལོགས་ལ་དེ་འདྲའི་འགྲོ་འདུག་རེད་བ། ནཱ་ལེནྡྲ། ཚོང་པ་རེད་ད། དེ་ཚོ་ཅིག་ཨི་རིག་ཤ་བ་དེ་ཚོ་གི་ད་ནང་ལོགས་ལ་སྐོར་ར་རྒྱག་ཁྲིད་དགོས་ཡོད་ལབ་ནས་སྐད་ཞུ་གི། དེ་ནས་ང་ཚོ་འདུག་ད་ཁ་ལག་ཟ་ཚར་བ། ནི་ག་ལེ་ག་ལེ་འདུག་ཕྱིན་ནས་གོམ་པ་རྒྱག་ནས་ཕར་འགྲོ་ཡ་རེད་ནང་ལོགས་ལ། ནཱ་ལེནྡྲ་ཡུ་ནི་ཝར་སི་ཊི། ད་འདི་ནང་པའི་གི་ད་དེ་ནས་ཡང་ཅིག་ཡོད་ན་མེད་ན་ཅིག་ཆགས་ཀྱི་རེད། ད་དེ་རྣམ་པ་ཚོ་དེ་སྲིད་ད་རོ། ད་འདི་ཆ་ཚང་ཅིག་ད་ད་ལྟ་སྔོན་མ་མུ་ཧམ་མད་ཁལ་ཕི་ལབ་ཞིག་འདུག་རོ། ནི་ཁོ་རང་ཚོ་གི་དེ་འདི་ད་ནཱ་ལེནྡྲ་འདི་འདི་རེད་དོ། ང་ཚོ་གི་ཚེ་སྔོན་མ་གི་ཡུ་ནི་ཝར་སི་ཊི་ལབ་ཀྱི་རོ། ཅིག་གི་སློབ་གཉེར་བྱེད་ས་དཔེ་ད་ནང་པའི་གི་ཅིག་གི་འདི་གི་ནང་ལོགས་ལ་ཅིག་མཁས་དབང་མཁས་པ་མང་པོ་ཅིག་འདུག་སེ་སློབ་སྦྱོང་བྱས་བྱས་ནས་མང་པོ་ཐོན་འདུག་བ། འདི་ནི་མ་ད་ལྟ་ཁོ་རང་ཚོ་ད་ལྟ་འདི་རེད་དོ། ག་རེ་འདི་དུས་སྐབས་སུ་ལ་ལོ་རྒྱུས་ཤིག་འདུག་ད་ཁོ་ཚོ་གི་ཏར་ཀིཤ་གི་ད་ལྟ་ཇར་ནལ་འདི་ལ་ཨ་ནི་ཁོ་ན་བྱས་ནས་ཨ་ནི་ཁོ་ཚོ་གི་ད་ལྟ་སྨན་བཅོས་བྱེད་ཧ་ལ་གོ། ད་ཁོ་ཚོ་གི་སྨན་བཅོས་བྱེད་བྱས་ནས་ཨ་ནི་འདུག་སེ་དྲག་འདུག་བ། ཨོ་དྲག་བྱས་ནས་ཨ་ནི་ཁོས་གི་ད་ཅིག་ཏར་ཀིཤ་ལས་ལྷག་ག་སློབ་སྦྱོང་འདི་ལ་ག་འདྲས་སླེབས་རེད་ལ། ཁོས་གི་ཕྲག་དོག་སྐྱེ་ངེས་རེད་བ། ཁོ་གི་འགོ་ཚུགས་དོ་དེབ་འདི་འདི་འདྲས་ད་ལྟ། ཁོ་ལ་དྲག་བཅུག་མཁན་ན་ཚ་དྲག་བཅུག་མཁན་བརྗོད་རོ། འོ་འདི་གི་ཁོ་རང་ཚོའི་ད་ལྟ་འདི་ག་རེ། དེབ། ཀུ་རན་ཅིག་ཀློག་ལ་དོ། ཁོ་གི་ཀུ་རན་ཀློག་དུས་ཁོ་རྗེས་ནས་དྲག་དོ། རྗེས་ནས་ཧ་གོ་དུས་ཁོ་གི་ཀུ་རན་གི་ཤོག་གུ་ཁ་ཕྱེ་དུས་སྐབས་སུ་ཨ་ནི་འོ་འདི་ལ་ད་ལྟ་ཁོ་རང་ཚོས་གི་ད་སྨན་དེ་འདྲས་བྱུགས་དུས་ཨ་ནི་ཁོ་དྲག་ཡིན་ཟེར་རོ། འདི་ཁོ་ཚོ་ཧ་གོ་བྱས་ནས་དེ་ཁོ་གི་ཏར་ཀིཤ་འདི་གི་ད་ག་ལ་བར་ད་དེ་འདྲའི་དངོས་གནས་ཅིག་གི་སློབ་སྦྱོང་དང་དེ་འདྲའི་གཏིང་ཟབ་པོ་ཁོང་ཚོ་ལ་འདུག་ང་ཚོ་ལ་མི་འདུག་བསམ། ད་ཁོ་གི་ཕྲག་དོག་དང་དགོས་པའི་དབང་གིས་ད་འདི་ཆ་ཚང་ཅིག་རེད། འདི་ཆ་ཚང་ཅིག་གཏོར་ཡོད་ད། ད་འདི་གི་ནང་ལོགས་ལ་གལ་ཆེ་ཤོས་འདི་དཔེ་མཛོད། དཔེ་མཛོད་ཡོད་ས་རེད། དཔེ་མཛོད་ལའི་བྲེ་རི་ལབ་ར། དཔེ་མཛོད་ཆེན་པོ་འཇོག་འདི་ནང་ལོགས་ད་དེབ་སྟོང་ཕྲག་ཁྲི་ཕྲག་མང་པོ་དེབ་དེ་འདྲས་མེ་ཚིག་ཡག་ལ་ཁོར་དེབ་འདི་ཁོང་ཚོ་མེ་ཚིག་ཡག་ལ་ཁོར་ལ་ད་ལྟ་ཟླ་བ་གསུམ་འགོར་ལབ་ཀྱི་འདུག་ད་དེ་འདྲའི་ལོ་རྒྱུས་འགྲོ་ཞུ་འདུག་ར་བ། ད་འདི། འོ་འདི་རེད་ཤག་ཆ་ཚང་ཞིག་ད། ཉི་མ་འདི་ཡུ་ནི་ཝར་སི་ཊི་རེད་བ། ད་སློབ་སྦྱོང་བྱེད་ས། འདི། རྩ་མེད་ཧོར་བཏང་འདུག་ད་དེ་ལ་དངོས་གནས་ང་ཚོ་གི་ད་ཅིག་གི་ཨོ་རི་ཇི་ནལ་སི་ཀི་རིབ་དེ་འདྲ་དཔེ་ཆ་དེ་འདྲ་དཔེ་མང་པོ་ཡོད་ས་རྩ་ཆེན་པོ་དེ་འདྲ་དཔེ་མེ་དྲག་ཧོར་བཏང་ནས་རྩ་མེད་ཧོར་བཏང་ཞིག་ཁོང་ཚོ་གི་རོ། རོ། འོ་འདི་ད་ང་ཚོ་གི་ཅིག་ནང་པའི་ལ་ནང་པ་ད་དཔེ་གྱོང་ཆེན་པོ་ཅིག་ཕོག་འདུག་བ་དེ་དུས་སྐབས་སུ་ལ། འོ་འདི་རེད་ཤག་ད་སི་ཊོ་རི་ཐུང་ཐུང་ཅིག་མདོར་བསྡུས་ཅིག་འདི་ལས་རྒྱས་པ་རྣམ་པ་ཚོ་མགོ་ཚོས་སྙིང་བྲོ་གི་ཡོད་པ་ཡིན་ན་ཨ་ནི་གཟིགས་དང་རོགས་བ་ལ་ཡུ་ཊུབ་ནང་གཟིགས་དང་། འོ་འདི་རེད། གཙང་མ་ཉར་འདུག་ཁོང་ཚོ་ནང་ལོགས་ལ་ད་འདི་ནང་ལོགས་ལ་འཛུལ་ཡས་ཀྱི་ཊི་ཀེ་ཊི་འདི་སྒོར་མོ་40་40་རེད་ཤག་ཊི་ཀེ་ཊི་འདི་40་40། ད་འདི་ནང་ལོགས་ལ་ད་སྐོར་ར་རྒྱག་ཡས་རེད་ད། འདི་ལ་ག་རེ་བྲིས་ཤག World Heritage List. ནཱ་ལནྡྲ་དེ་འགྲེལ་བཤད་ཕར་བྲིས་འདུག་དེ། དེ་ལ་བྲིས་འདུག་དེ་འགྲེལ་བཤད། དེ། དེ་ལ་འགྲེལ་བཤད་བྲིས་འདུག History of Nalanda goes back to the days of Mahavir and Buddha, 6th century BC. It was the place of birth of Nirvana of Sariputra, one of the famous disciples of Buddha. The place rose 5th century. Nalanda Mahavihar, regarded one of the greatest university of ancient world, was founded Kumaragupta. Other structure and grace have any sculpture of images. Okay, ད་དེ་ད་ད། ད་དེ་ཚོ་དེ། ཉི་མ་གཏོར་བྱས་ནས་མེ་དྲག་བཏང་བྱས་ནས་བེད་ཁོ་ར་འདི་ཟེར་ཏེ་རྩ་མེད་ཧོར་བཏང་ད། ཡིན་ནའི་ད་འདི་ཚོ་ཁ་ཤས་ལྷག་འདུག་ཨ་བ་ཤུལ་དེ། ནཱ་ལེནྡྲ། 108होली नंबर है, चाहे वो बुद्धिज्म का हो, हिंदुइज्म का हो या जैनिज्म का। इस्लाम का 786 है, है ना? 108होली नंबर, 108 विहार यहाँ का। माता दादा। बिना गाइड का नहीं जा पाएंगे। ད་དེ་སྲིད་ད་ར་རྣམ་པ་ཚོ། ད་འདི་གི་ས་ཆ་འདི་དཔེ་འདི་རེད་ད་ཁ་ལོ་གོ་ད། ཀོ་ལེཇ། ཀོ་ལེཇ་དང་ཡུ་ནི་ཝར་སི་ཊི་འདི་རེད་ཤག་ད་འདི་ནི་མ་ལབ་ཡ་བྱས་ན་ཁོང་ཚོ་གི་ཨ་རེ་བྷ་ཏྲ་ངེ་མ་འདི་ནི་ཁོར་ཡུག་དེ་ལ་བསྡད་མྱོང་ཡོད་རེད་ལབ་འདུག་ར། ཨ་རེ་བྷ་ཏྲ། This side, Munish, this side. རྙིང་པ་འདི་རེད་ལ་དང་། ཨ་ལས་འདི་རིང་པོ་འདུག་འདི་རེད། རིང་པོ་དཔེ་འདུག་འདི། ད་འདི་ནི་རྙིང་པ་རེད་ལ་འོ་ནི་འདི་རིང་པ་འདི། རེད་ཤག་ཆུང་བ་འདི་གསར་པ་རེད་ཨ་སྐལ། ཨ་ལས། མེ་དྲག་བཏང་ཡིན་ས་རོ་ངེ་མ་དེ་ལ། པུ་ར་མཉམ་དུ་ལུག་འདི་མེ་དྲག་བཏང་རྒྱུ་རེད། ལུག་འདི་ད་དེ་པུ་ར་ནག་པོ་ཆགས་འདུག་འདུག་ད་འདི་ག་ཚོད་ཟེར། ཨ་མ། ཡུ་ནི་ཝར་སི་ཊི་རེད་རོ་ངེ་མ་ཡུ་ནི་ཝར་སི་ཊི། ཨ་མ། དེ་དུས་སྐབས་སུ་ལ་ཨ་ནི་ཅིག་གི་འདི་འདྲས་མེ་དྲག་བཏང་མེད་ན་ད་ལྟ་དངོས་གནས་ང་ཚོ་གི་ནང་པའི་ནང་པ་གི་ད་ཅིག་གི་ཆོས་ཀྱི་ཅིག་གི་གཏིང་སྤྱི་བཏང་ད་གཏིང་ཟབ་པོ་ཡོད་རེད། ད་ཡིན་ནའི་རེད་འདི་ལས་གཏིང་ཟབ་པ་དཀོན་མཆོག་འདི་དཔེ་ཆ་དེ་འདྲས་ཨོ་རི་ཇི་ནལ་དཔེ་ཆ་དེ་འདྲས་མང་པོ་འདི་ལ་དེ་དུས་སྐབས་སུ་ལ་ཚིག་རེད་བ། བེད་ཁོ་ར་བེད་དེ་ཤུལ་ཁོ་ར་མེད་པ་ཆགས་རེད་བ་ད། ཧང་སང་ཡ་རོ། དེ་སྲིད་ད། དེ་སྲིད་ད་ད། འདུག་ཨོ་ཁེ་ད་དེ། དེ་དངོས་གནས་སྐྱིད་པོ་འདུག་ད། མི་ཏག་ཏག་འདུག་མང་པོ་ཞིག་ད་མི་འདུག་ད་འདི་གནས་ངས་ག་ལ་བར་ད་འདི་གནས་ལ་ནི་འདི་རེད་བ་ད། ལོ་རྒྱུས་ཧིས་ཊོ་རི་འདྲ་བོ་རེད་བ་འདི། གནས་རྩ་ཆེན་པོ་ད་རྩ་ཆེན་པོ་རེད་བསམ་གི་འདུག་ངས་འདི་ནི་མ་ད་ད་ཅིག་གི་མཐོ་སློབ་འདི་ནི་མ་ཐོན་བཞག་རྒྱུ། སློབ་གཉེར་ཁང་ཡུ་ནི་ཝར་སི་ཊི་འདི་ནི་མ་ཐོན་བྱས་མཁས་དབང་མང་པོ་ཡོད་རེད་བ། རྩ་ཆེན་པོ་འདི་འདྲ་མང་པོ་འདི་ནི་ཐོན་རེད་བ། ར་བསླབ་པ་སློབ་གཉེར་བྱས་བྱས་ནས་ནང་པའི་གི་བསྟི་གནས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ་ངས་མ། ཨ་ནི་དཔེ་ཆ་མང་པོ་ཡོད་རེད་བ། རེད་བ། ཨ་ནི་སྐུ་དེ་འདྲའི་མང་པོ་ཡོད་ཀྱི་རེད་རེད་བ། ཨ་ནི་འདི་དུས་སྐབས་སུ་ལ་འདི་ཁོ་རང་ཚོ་གི་རྩ་མེད། ཁོ་རང་རྩ་མེད་བཏང་འདུག་བ། ད་འདི་གྱོང་ཆེན་པོ་ཞིག་རག་ཡོད་རེད། ནང་པའི་ག་ཅིག་འདི་བསྟི་གནས་ཅིག་ཆགས་དུས་སྐབས་སུ། འདི་དུས་སྐབས་སུ་ལ་ངས་ད་ཅི་ལོ་རྒྱུས་བཤད་སོང་། རྣམ་པ་ཚོ་འདི་ག་ལ་མང་པོ་ད་དུང་ཤེས་འདོད་ཡོད་ན་རྣམ་པ་ཚོ་འདི་བྱེད་ད་རེད་བ། འདི་ན་གུ་གུལ་ནང་འཚོལ་དང་། Who destroyed Nalanda University ལབ་ནས་རེད་བ། འདི་གི་ནང་ལོགས་ལ་རྒྱལ་པོ་ཊར་ཀིཤ་གི་ཇེ་ནེ་རལ་ མོ་ཧམ་མད་ཁལ་ཇི་ཁོ་རང་ཐོན་ལི་རེད་རོ། འོན་ཏེ་ངེད་ཀྱིས་དེ་ལུང་པ་དེ་སླེབས་ན་ང་ག་རེ་ཚོར་སོང་ལབ་ན། གློག་བརྙན་མང་པོ་ཞིག་འདུག་མི་རྐང་པ་ནད་པ་འདྲ་བོ་དང་མིག་ཞ་ར་ཡོད་རྒྱུ་འདྲ་བོ་དང་གཅིག་གི་ཁོ་ཚོ་ཕལ་ཆེར་ངེད་ཀྱི་ནོར་མེད་ན་ང་ཚོ་ལས་རྒྱུ་འབྲས་བརྩི་མཁན་རོ། སྔས་མ་ད་ལྟ་ལུང་པ་དེ་ལ་གཅིག་གི་ནང་པའི་གི་སྐུ་གཏོར་མཁན་དང་གཅིག་གི་དེ་ཚོ་བྱེད་མཁན་གང་ཟག་ཅིག་ད་ད་ལྟའི་གི་སྐྱེ་བ་འདི་ལ་ཨ་ནི་ལུང་པ་འདི་ད་ག་རང་ལ་ཨ་ནི་གཅིག་གི་སྤྲང་པོ་དང་གཅིག་གི་དབང་པོ་མ་ཚང་ཡ་དང་དེ་འདྲས་སྐྱེ་ཡ་ཅོ་ཧ་དེ་འདྲས་རེད། ང་རང་གི་ད་ལོ་ཇིག་རེད་ད་ད་ག་འོ་བསམ་སོང་། འོ་དེ་འདྲས་འགྲོ་ཅིག་ཁོ་རང་ཚོ་མང་པོ་ཞིག་འདུག་ཧང་སང་ཡ་འདུག་དཀོན་མཆོག་གསུམ་འདུག་བ། ཇི་ལྟར་ད་ང་ཚོ་ནང་པའི་ཆོས་བྱེད་མཁན་ཅིག་ཁས་ལེན་མཁན་ཡིན་དུས་སྐབས་སུ་ལ་ཡང་ཁོ་རང་ཚོ་དགོས་ཡ་འདི་གལ་ཆེན་པོ་རེད་བ། ཁོ་རང་ཚོ་མེད་པ་ཡིན་ན་ང་ཚོ་ད་ལྟ་སྦྱིན་པ་བཏང་ས་ཡོད་མ་རེད་བ། ཡང་རེད་བ། ནང་པའི་ཆོས་འདི་ཨིན་ཊར་ཌི་པེན་ཌེན་ཊི་གཅིག་གཅིག་ལ་བརྟེན་བསྡད་ཡོད་རེད། རྟེན་འབྱུང་རེད་རེད་བ། ང་ཚོ་ཚང་མ་ཕར་ཚུར་གཅིག་གཅིག་ལ་བརྟེན་བསྡད་ཡོད་རེད་བ། དེ་ཡིན་དུས་སྐབས་སུ་ལ་འདི་འབྲེལ་བ་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། འོ་ཡ་ད་ཆོས་སྐོར་ལ་མང་པོ་ཞིག་བཤད་སོང་། ད་དེ་རིང་ངས་ཡིན། དེ་ནས་འགྲོ་གི་ཡོད་ན་རྣམ་པ་ཚོ་འགྲོ་རོགས་བྱེད། འགྲོ་གི་མེད་ན་ཕར་གཡུག་བཞག་རོགས་བྱེད་རེད་བ། ད་ག་རང་ཡིན། འདི་རྣམ་པ་ཚོ་ག་རེ་ཡིན་པ་འདྲ་བོ་འདུག་འདི། འདི་དེ་དུས་སྐབས་སུ་ལ་དེ་ཡིན་ས་རེད་ད། ཆུ་འགྲོ་ས་འགྲོ་མི་འདོད། ཨི་མེ་ཇིན་བྱས་ད་འདི་ག་རེ་ཡིན་པ་འགྲོ། དེ་ས་ལ་བསྡད་བྱས་ནས་རྐང་པ་བཀྲུ་ས་འདྲ་བོ་འདུག་ཡང་མིན་ན་འདི་དུས་སྐབས་སུ་ལ་ཡང་འདི་ཅིག་གི་ཁོར་ཡུག་སྙིང་རྗེ་མོ་མཐོང་ཡའི་ཆེད་དུ་ལ་ད་ལྟ་ང་ཚོ་དེང་སང་དུས་ཚོད་ཀྱི་ཆུ་འདྲ་གཏོར་གི་ཡོད། ཕའུན་ཊེན་འདྲ་ཡོད། ཨོ་དེ་འདྲ་འདྲ་བོ་འདུག་འདི་ད་འདི་སོ་སོ་ཨི་མེ་ཇིན་བྱས་རོགས། འདི་ག་རེ་ཡིན་པ་འདྲ་བོ་རྣམ་པ་ཚོ། འདི་ཡང་གཟིགས་དང་རོགས། ད་འདི་ཚོ་ག་རེ་ག་རེ་བྱེད་ས་ཡིན་ན། འདི་ལ་ནི་འདི་ལ་བསྡད་ས་འགྲོ། སློབ་སྦྱོང་སྦྱང་ས་འགྲོ་ཡིན་ན་འདི། ཡང་མིན་ན་འདི་ཁྲོམ་པ་འགྲོ་ཡིན་ན་ག་རེ་ཡིན་ན། འདི་ལ་བསྡད་ནས་གཞས་འཁྲབ་ས་འགྲོ་ཡིན་ན། འདུག་ཨོ་ཁེ། ད་དེ། དེ་སྲིད་ད། དེ་ནི་ཡ། དེ་ཁོང་ཚོ་གི་ཡང་ཅིག་གི། ཅིག་གལ་ཆེན་པོ་འདྲ་བོ་ཅིག་ཡིན་ས་རེད། དེ་ལ་སྐས་འཛེག་འདྲ་བོ། སྐས་འཛེག་ཡོད་དུས་སྐས་འཛེག་ལྟ་དུས་སྐབས་སུ་དེ་ལ་མི་མང་པོ་ཅིག་ཡར་མར་སླེབས་ཀྱི་ཡོད་འདྲ་བོ་རེད་བ། གོམ་པ་རྒྱག་ནས་སླེབས་ཀྱི་ཡོད་འདྲ། དེ་རེད་ད། གའིཌ་བྷའི་ལ་སྐད་ཆ་དྲི་བ་ག་རེ་རེད་ན། བཙོན་ཁང་འདྲ་བོ་ཅིག་བཟོས་ཤིག་སྒང་ལ་ནི། ག་རེ་ཞིག་ནི། སྒོ་ལྕགས་འདྲ་བོ་ཞིག་བཀལ་ཤིག་དེ་ལ་ནི། འདི་གལ་མི་འདུག་འདི་ནང་ལོགས་ད། གལ་པོ་ཆེ་མི་འདུག་གལ་པོ་ཆེ་མི་འདུག་འདི་ལ། དེ། གལ་པོ་ཆེ་མི་འདུག་ཁོ་གར་བའི་ལ་སྐད་ཆ་དྲིས། ये क्या है पहले? ये मंदिर है सर। मंदिर है? हाँ, बुद्ध भगवान का जो है ना, हाँ। सोने वाली मुद्रा का जो मूर्ति था। अच्छा। जी, देख रहे हैं कितना लंबा चौड़ा है। हाँ। हाँ। मंदिर है? जी। ये पहले क्या है, कॉलेज है ना? हाँ, यूनिवर्सिटी है ना? यूनिवर्सिटी था। अच्छा। अब इसके जगह पर राजगीर चला गया। वहाँ पर नहीं जाना है, ये छोटू, नीचे, नीचे, नीचे आ जाइए। हाँ, हाँ, बस, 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 वेरी नाइस। ये सब है ना ये? हाँ, हॉस्टल है। ये हॉस्टल है वो? हाँ, वो हॉस्टल है। अच्छा। ཨོ་ཁེ། ལགས་སོ། རྣམ་པ་ཚོ་ལ་ངེད་ཀྱིས་ད་ད་ལྟ་འདི་དུས་སྐབས་སུ་ལ་ཡུ་ནི་ཝར་སི་ཊི་ལོ། ད་འདི་དུས་སྐབས་སུ་ལ་ད་ལྟ་འདི་ད་སློབ་སྦྱོང་བྱེད་མཁན་ད་ག་བ་ག་ས་ནས་སླེབས་ཀྱི་ཡོད་རེད། རྒྱ་གར་གཅིག་པོ་ནས་མ་རེད་ཤག་རེད་བ། ད་ཤྲི་ལང་ཀ། བང་ལ་དེཤ། ནང་པའི་གི་དེ་ནས་ཡོད་རྒྱུ་མང་པོ་ག་བ་ག་ས་ནས་སླེབས་ཀྱི་འདུག་ཨ་ནི་རྒྱ་ནག་ནས་སླེབས་ཀྱི་འདུག་ཁོ་རང་ཚོ་གི་བསྡད་ས། ད་བསྡད་ས་ལབ་དགོས་རེད། ག་ལབ་དགོས་རེད། ཧོས་ཊེལ་འདུག་ངའི་རྒྱབ་ལ་ཅིག་འདུག་འདི་ཁོང་ཚོ་གི་ཧོས་ཊེལ་རེད་ཤག་རོ། ད་ང་ཚོ་གི་ད་ལྟ་ཁྱིམ་ཚང་ལབ་ནི་མི་འདུག་ཅིག་སྡོད་ཁང་ལབ་ཀྱི་རོ། འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་རོ། དེ་ངས་རྣམ་པ་ཚོ་འདི་ནང་ལོགས་ལ་སྟོན་དགོས་རོ། སྡོད་ཁང་འདི་ག་འདྲ་ཡོད་མེད། འདི་གི་ནང་ལོགས་ལ་ཁོང་ཚོ་གི་སྔོན་མ་བསླབ་པ་སློབ་གཉེར་བྱེད་དུས་སྐབས་སུ་ལ་ད་བསྡད་ས་ཡོད་རོ། ཧོས་ཊེལ་དེ་འདིའི་ནང་ལོགས་འདུག་རོ། སྟོན་དགོས་རྣམ་པ་ཚོ་ལ། འདི་གི་ནང་ལོགས་ལ། ལས་སྲིད་ད་ད་འདི་ནང་ལོགས་འཛུལ་ན་ཧོས་ཊེལ་འཛུལ་དགོས་ས་རེད་རོ། ད་འདི་དུས་སྐབས་སུ་ལ། ང་ཚོ་ག་འདྲའི་འདྲ་བོ་ཅིག་བསྡད་ཀྱི་འདུག་རུམ། འདི་དཀྱིལ་མ་ལ་འདི་ཧོལ་འདྲ་བོ་ཡིན་ས་རེད་དེ་དུས། ཧོལ་འདྲ་བོ་བྱས། ཨ་ནི། ད་འདི་འདི་འདི། ད་འདི་དུས་ཧོས་ཊེལ་འདྲ་བོ་རེད་དོ་འདི། ཨ་མ་ཆུང་བ་ལ། ཆུང་ཆུང་ཞུ། འདི་ག་རེ་ཡིན་ན། ད་འདི་ཧོ་སི་ཊེལ་འདྲ་བོ་རེད་འདུག་ད། ངས་ཚ་བོ་ག་འདྲ་ཉར་ཞིག་འདུག་ད་འདི་ཧོ་སི་ཊེལ་རེད་ཤག་འདི་དུས་སྐབས་སུ་ལ་མཐོ་རིམ་སློབ་གཉེར་ཁང་གི་འདི་ཧོ་སི་ཊེལ་འདྲ་བོ་རེད་དོ། འདི་ཚང་མ་རེད་ཤག་ད་འདི་ནི་མ་ཡོད། ད་སྒོ་འདི་ཚོ་ཆུང་བ་ལ་ངས་མ་དོ། དོ། འདི་ཧོ་སི་ཊེལ་རེད་ཤག་འདི་ཡང་རྒན་བདག་གི་ཧོ་སི་ཊེལ། རྒན་བདག་གི་ཉལ་ས་འདྲ་བོ་ཡིན་ས་རེད། ད་དེ་ཆེ་ཆེ་དེ་ད་འདི། ཨོ་དེ། ཧ་ཧ། ད་འདི་ནི་མ་མཁས་དབང་ཚང་མ་བསྡད་བསྡད་ཡོད་རང་ཡིན་མ། ད་ང་ཚོ་དེ་ཤུལ་ལྟ་ག་སླེབས་ལ། སྒོ་འདི་ཚོ་ཆུང་བ་ཞིག་འདུག་ད་འདི་ཚང་མ་གཅིག་པ་ཡིན་ས་རེད། འདི་ནི་མ། འདི་ལ་འདི་འདུག་ད་གཅིག་གི་ལྷོད་ལྷོད་བྱས་ནས་བསྡད་ས་འདྲ་བོ། འདི་ཚང་མ་ཧོ་སི་ཊེལ་བྱས། ཨ་ནི་འདི་ནི་མ་དེ་ཁ་ལག་ཟ་ས་འདྲ་བོ་ད་དེ་འདྲ་དེ་འདྲ་ཡིན་གྱི་རེད་བ། ད་དེ་ལ་ཐུག་མ་རེད་བ། ག་རེ་བེད་སྤྱོད་ག་རེ་བཏང་གི་ཡོད་མེད། འདི་ཚང་མ་ཧོ་སི་ཊེལ་རེད་ཤག་རེད་བ། བསྡད་ས་འདུག་བ། འདུག་བ། ཨོ་དེ་འདྲ་རེད། ད་ངས་རྒྱབ་ལྟ་འདི་ཚང་མ་ཧོ་སི་ཊེལ་རེད་རོ། ཨ་ནི་དེ་དུས་སྐབས་སུ་ལ་ཨ་ནི་རོ། བསླབ་པ་སློབ་གཉེར་བྱེད། སློབ་སྦྱོང་བྱེད། བད་ཁོ་ར་སྒོམ་རྒྱག་ས། ད་སྒོམ་རྒྱག་ནས་ལ་ནི་མི་འདུག་ཡི་གེ་སྦྱང་ས་ད་ག་རང་ཆགས་འོར་ད། དུས་ཚོད་མང་ཆེ་བ་དེ་དེ་ལ་མཁས་དབང་དེ་དུས་སྐབས་སུ་ལས་ཀྱི་ད་ག་ལ་བར་ད་མཁས་དབང་རོ། པཎྜི་ཏ་མང་པོ་ཅིག་དེ་ནི་ཡར་ཐོན་རེད་ད་ལ་ཡ་ཟེར། གནས་ཁྱད་པར་ཅན། ད་ཁོས་གཏོར་བཤིག་ཡ་ངན་པ་བཏང་འདུག་ད་ཁོས་དཀོན་མཆོག་གསུམ། མི་གདོང་ངན་དེ། ཏར་ཀིཤ་གི་ད་ལྟ་མོ་ཧ་མད་ཁལ་ཧྥི། ཁོ་རང་གིས་གཏོར་བཤིག་ཡ་ངན་པ་བཏང་ཤག་ད་ཁོ་ལས་རྒྱུ་འབྲས་ད་ག་རེ་བྱེད་འདོད་ཡོད་ན་ད་ལྟ་སྐྱེ་བ། དམྱལ་བ་ཐིག་ནག་ནང་འཛུལ་བསྡད་ཡོད་ཀྱི་རེད་ཁོ། ཡ་ཡིན་ཞེ་ན་ཚོ་གཏོར་བཤིག་དེ་ཚོ། གཏོར་བཤིག་ད་དེ་རྣམ་པ་ཚོ་ཨི་མེ་ཇིན་བྱེད་དུ་རོགས། འདི་ག་འདྲས་ཡོད་འགྲོ་འདུག་ངེས་མ་ཡོད། མ་གཏོར་སྔོན་ནས། འདུག་བྱས་ནས་བིལ་ཌིང་དཔེ་མཐོན་པོ་ཡོད་འགྲོ་འདུག་མཐོན་པོ་བྱས། ཨ་ནི་འདི་པར་བྱེད་དོ། འདི་ཚང་མ་ཧོལ་འགྲོ་བྱས། རོ། ཨ་ནི། ཨོ་དེ་འདྲས་འགྲོ་བྱེད་ཡོད་འགྲོ་འདུག་ཨོ་ཁེ་ལགས་སོ། གཞན་པ་དམིགས་བསལ་གྱི་དོན་མི་འདུག་ད་ག་རང་རེད་རོ། འདིའི་སྐོར་ལ་ད་དུང་མང་པོ་རྣམ་པ་ཚོ་སྦྱང་འདོད་ཡོད་པ་ཡིན་ན་ཡུ་ཊུབ་དང་ཨ་ནི་དེབ་དེ་འདྲ་མང་པོ་ཡོད་རེད། ནཱ་ལེནྡྲ་གི་སྐོར་ལ། དེ་ལ་གཟིགས་རོགས་བྱེད་རོགས། འདི་ཚང་མ་ང་རང་ཚོ་མཇུག་མ་ང་རང་ཚོ་གི་སོན་རྩ་ང་རང་ཚོ་གི་སྤུ་གུ་དེ་ཚོ་ལ་ཡང་མར་འགྲེལ་བཤད་རྒྱག་དགོས་རོགས། འདི་ནཱ་ལེནྡྲ་འདི་ག་རེ་ཡིན་མིན། ག་ཅི་ནས་འདི་གལ་ཆེན་པོ་ཡིན་མིན་ཅིག་ཡོད་རོགས། འགྲེལ་བཤད་རྒྱག་དགོས་རོགས། འདི་ནི་ཡང་རྫ་ས་རེད་ཤག་དེ། ད་ངས་སྒང་ནས་སྟོན་དགོས་ར། ཊོབ་ཀྱི་བིའུ་དེ། ཊོབ་ཀྱི་བིའུ་དེ། དེ་འདྲ་འདུག་དེ། ཊོབ་ཀྱི་བིའུ། དོ། སི་ཊི་གེ་སི་ཀྱི། ཕན་སི་ཊི་གེ་སི་སྒང་ལ་འཛེགས་ཤིང་།